དེ་ན་ལས་ཕར་མ་འོངས་པ་ན་འབད་དེ་འབད་ས་ཅིག་རུང་བསྐལ་པ་མ་སྟོངས་ཀྱི་བར་དུ་ལོ་དང་ཟླ་བ་ཞག་དང་ཚེ་འདི་ཚུ་ཏེ་རྫོགས་ནི་མིན་འདུག། ཨིན་དེ་ར་འབད་ས་ཅིག་རུང་ང་བཅས་ཀྱི་ལོ་གསར་འདི་ཐོན་པའི་སྐབས་ལུ་རང་རང་སོ་སོ་གི་ཁྱིམ་ནང་ལུ་ལྟོ་ཟ་ཇ་འཐུང་ཆང་འཐུང་མདའ་རྐྱབ། དེ་ལས་ཞབས་ཁྲ་རྐྱབ། དགའ་སྤྲོ་སྟོན་ཏེ་སྡོད་པ་མ་གཏོགས་ཏེ་འདི་བཟུམ་མའི་གི་རྟགས་དང་རྟེན་འབྲེལ་ཕུན་སུམ་ཚོགས་པ་ཏེ་སྔར་བྱུང་མ་མྱོང་བའི་གི་རྟེན་འབྲེལ་ཁྱད་པར་ཅན་བརྩི་སྲུང་ཞུ་ནི་དང་། དེ་ལས་ང་བཅས་ར་མི་མང་སྟོང་ཕྲག་ལས་སྟོང་ཕྲག་བཅད་དེ་འཛོམས་ཏེ་ཏེ་འདི་ཚུ་ལུ་མགོན་པོ་ཚེ་དཔག་མེད་ཀྱི་དབང་ཞུ་དགོ་པའི་གི་ཏེ་ལོ་གསར་འདི་བཟུམ་ཅིག་ང་བཅས་ར་གི་མིག་གིས་མཐོང་ཡང་མ་མྱོང་། རྣམ་ཅོ་གིས་ཡང་མ་གོ། ཧེ་མ་གི་རྒྱལ་རབས་ཆོས་འབྱུང་ཚུ་ནང་ལུ་ཡང་དེ་ལས་རྩ་ལས་ར་མ་མཇལ། ཏེ་མ་འོངས་པ་ལུ་ཡང་ག་དེ་སྦེ་བྱུང་འོང་ག་ཏེ་ཏན་ཏན་ཞུ་མ་ཤེསཔ་ཅིག་ཨིན་པས། ཏེ་ད་རེས་གནམ་གང་འདི་ཏེ་ནངས་པར་ཟླ་བ་དང་པོའི་ལོ་གསར་ཚེས་1་གི་དབུ་འདི་ཡང་ཏེ་ད་ལྟོ་ཐོབ་ཨིན་པས། ཏེ་ད་ལྟོ་ཨ་ནི་ཚེས་1་གི་དབུ་འདི་ཐོབ་དང་བསྟུན་ཏེ་ང་བཅས་མི་དབང་རྒྱལ་སྲས་མཆོག་སྐུ་འཁྲུངས་པའི་གི་དགའ་སྟོན་བརྩི་སྲུང་དང་འབྲེལ་ཏེ་ཏེ་ཁྱེད་མི་མང་ཚུ་ལུ་ཏེ་ཚེ་དབང་ཕུལ་ཚུགས། ང་རའི་ཁ་ཐུག་ལས་ཁྱེད་ལུ་ཚེ་དབང་ཕུལ་ཚུགས་ཏེ་གོ་སྐབས་བཟང་པས། ཁྱེད་ར་ཆ་ཁྱབ་ཨ་ནི་ལོ་འགོ་བཙུགསཔ་ད་ཏེ་འགོ་བཙུགསཔ་ད་ལུ་ག་ཅི་ར་འབད་རུང་རྟགས་དང་རྟེན་འབྲེལ་བཟང་དགོ་ཟེར་མས། ཏེ་མགོན་པོ་ཚེ་དཔག་ཏུ་མེད་པའི་གི་དབང་ཞུ། ཚེ་དང་བསོད་ནམས་འཕེལ་བའི་རྟེན་འབྲེལ་འགྲིག་པ་ཅིན་ཏེ་གནམ་མེད་ས་མེད་གོ་སྐབས་བཟང་པོ་ཨིན་པས། ཏེ་ང་བཅས་ར་ཚེ་དང་བསོད་ནམས་འདི་ཡོད་པ་ཅིན་ཏེ་ང་བཅས་ར་མི་ལུ་བདེ་སྐྱིད་འདི་འདུག། ཚེ་དང་བསོད་ནམས་འདི་མེད་པ་ཅིན་ག་ཅི་ར་ཡོད་དེ་འབད་ས་ཅིག་རུང་སྡུག་བསྔལ་གྱི་རང་བཞིན་ཨིན་པས། ཏེ་ཨ་ནི་འབདཝ་ད་ད་ང་བཅས་ཀྱི་ལོ་གསར་འདི་ལུ་ཡང་ཏེ་ཟླཝ་11་པའི་ནང་ལས་ཏེ་ལོ་འབག་དང་ཉིན་ལོག་ལ་སོགས་པ་དེ་ནང་ལོ་གསར་འདུག། ལོ་གསར་གྱི་སྔོན་འགྲོ་བཟུམ་ཅིག་ཨིན་པས། ཟླ་བ་12་པ་ཡང་ཁོ་ར་ཁུངས་དང་ལྡན་པའི་གི་ལོ་གསར་ངོ་མ་ཨིན་པས། ད་སྤྱིར་བཏང་གི་ཁ་སྐད་ལུ་ཤར་ཕྱོགས་པའི་ལོ་གསར་ཟེར་བཞག་པ་མ་གཏོགས་ཏེ་ཤར་ཕྱོགས་པའི་ལོ་གསར་མེན་པས། ཏེ་གཏེར་སྟོན་སངས་རྒྱས་གླིང་པ་གི་གཏེར་མ་དགོངས་འདུས་ཀྱི་རྩིས་གཞུང་ལས་གསུངས་པའི་གི་ང་བཅས་ར་མཐུ་ཆེན་ངག་དབང་རྣམ་རྒྱལ་གྱིས་འབྲུག་ལུང་པ་ལུ་སྲོལ་བཏོད་དེ་གི་ཏེ་ཕྱག་ལེན་ལུ་བཏབ་པའི་གི་ལོ་གསར་དངོས་གཞི་ཨིན་མས། ཏེ་ཟླ་བ་དང་པ་འདི་ཡང་ཏེ་ད་རེས་ང་བཅས་ར་རྒྱལ་ཡོངས་ཀྱི་ལོ་གསར་ཡོངས་གྲགས་12་པ་ལོ་གསར་དངོས་གཞི་ཨིན་མས། ཟླ་བ་དང་པ་ལོ་གསར་གྱི་མཇུག་ཨིན་མས། མ་པ་ད་རུང་ནཱ་ལས་ཕར་ཕྲ་ཞིང་ཕྲ་བ་བརྩི་བ་ཅིན་ཏེ་ཟླཝ་གསུམ་པ་ཚུན་ཚོད་ར་ཏེ་ང་བཅས་ལོ་གསར་ཡོད། ཏེ་ལོ་གསར་ག་དེ་ཅིག་མང་རུང་ཏེ་འདི་དང་འཁྲིལ་བའི་ང་བཅས་ར་གི་ཏེ་རྟགས་དང་རྟེན་འབྲེལ་ཕུན་སུམ་ཚོགས་པ་དགའ་ཏོག་ཏོ་སྐྱིད་ཏོང་ཏོ་འོང་ནི་གི་ཨ་ནི་ཨིན་པས། ཏེ་གནམ་མེད་ས་མེད་ལེགས་ཤོམ་ཨིན་པས། ད་འདི་འབད་ནི་འདི་གིས་ཏེ་ང་བཅས་ར་ག་ར་གིས་མཁྱེན་དགོཔ་འདི་ཨ་ནི་བཟུམ་མའི་གི་རྟགས་རྟེན་འབྲེལ་ཕུན་སུམ་ཚོགས་པ་དགའ་ཏོག་ཏོ་སྐྱིད་ཏོང་ཏོ་འདི་